བཀྲ་ཤིས་བདེ་ལེགས། འདི་ལོ་རིམ་གཉིས་པའི་གི་ཀློག་དེབ་འཕེལ་འགྱུར་ལབ་དེ་ཆགས་བསྡད་ཡོད། ཨ་ནི་སྤྱིར་བཏང་ང་ཚོའི་གི་ད་ལྟ་ལོ་རིམ་གཉིས་པའི་གི་སློབ་ཚན་རུ་མཚོན་པ་ཡིན་ན་འཕེལ་འགྱུར་ལབ་ནས་བཤད་ཡོང་དུས་ཙམ་ལ་འཕེལ་འགྱུར་ནང་ལོགས་ལ་བརྗོད་གཞི་མང་པོ་ཅིག་ཡོད་རེད། ཨ་ནི་དེ་རིང་ངེད་ཀྱིས་དང་པོ་ཉིད་ནས་ང་ཚོ་འཕེལ་འགྱུར་འགྲེལ་བཤད་མ་འཕེལ་འགྱུར་རྒྱག་པ་ལ། ད་དང་པོ་ང་ཚོ་འདི་ལྟ་ཡིན་ད་ར། ད་ལྟ་འདི་ནང་ཡོད་སྐྱོར་གྱི་པར་དེ་ཚོ་ལྟ་ཡིན་ད། འདི་ནང་ལོགས་ལ་ཨ་ནི་ཁྱེད་རྣམ་པ་ཚོས་ཀྱིས་ག་རེ་ག་རེ་མཐོང་གི་འདུག་ལྟ་ཡིན་ད། སྐྱེ་ལྡན་རིགས་ག་ཚོད་མཐོང་གི་འདུག་ལྟ་ཡིན་ད་ར། འཛམ་བུ་གླིང་། བྱིའུ། སྤང་། གཡག་བྱས་ཙང་ད་ང་ཚོ་འགྲོ་ན་ར་ད་དུང་མང་པོ་འགྲོ་ཡ་རེད། མ་བདེ་མོ་ལྟ་ན་འགྲོ་ན་ར། ད་གཙོ་བོ་འདི་ད་ལྟ་ང་ཚོ་འཕེལ་འགྱུར་བཤད་ཡོང་དུས་ཙམ་ལ་འགྲེལ་བཤད་གཙོ་བོ་གཅིག་ག་རེ་རྒྱག་དགོས་ལབ་ན། སྐྱེ་ལྡན་རིགས་ཕན་ཚུན་བར་གྱི་འབྲེལ་བའི་གི་རང་བཞིན་གཅིག་སྒང་ལ་འགྲེལ་བཤད་རྒྱག་ཡོད་རེད། བྱས་ཙང་ཨ་ནི་འདི་གི་བརྗོད་བྱ་འདི་སྒང་ལ་མ་འགྲོ་གོང་ལ་ད་འདི་ང་ཚོ་ད་ལོ་ལོ་གི་ད་ལོ་ལོ་ཡིན་ནའི་ད་ལོར་འཕེལ་འགྱུར་གྱི་བརྗོད་བྱ་འདི་སྒང་ལ་ད་སྐོར་ཚང་མ་གླེང་འདུག་ར། དེ་དོན་ད་རིང་ངེད་ཀྱི་སློབ་ཚན་གཙོ་བོ་འདི་ག་རེ་སྒང་བཤད་ཡ་ཡིན་ལབ་ན་ཨ་ནི་ཤ་མོ་རིགས་སྒང་ལ། ཤ་མོ་གི་རིགས་སྒང་ལ་འགྲེལ་བཤད་ཞིག་བརྒྱབ་ན་དྲན་སོང་ར། ཤ་མོ་ལ་ཕང་གའི་ལབ་ཡོད་ར། ཚན་རིག་གི་ཐོག་ནས་ཕང་གའི། ནི་རྩི་ཤིང་ལ་པི་ལན་ཊི་ལབ་ཡོད། ད་ཤ་མོ་དང་རྩི་ཤིང་གཉིས་ཀྱི་བར་གྱི་ཁྱད་པར་ག་འདྲ་འདྲ་ཅིག་ཡོད་མེད་དང་། ཨ་ནི་ཚན་རིག་གཞི་བཟུང་བྱས་པ་ཡིན་ན་ཤ་མོ་དེ་རྩི་ཤིང་ཡིན་མེད་དེ་འདྲས་ཀྱི་ཐོག་ལ་ད་འགྲེལ་བཤད་ཞིག་བརྒྱབ་ན་དྲན་གྱི་འདུག་ད་ང་ཚོ་གི་སྤྱིར་བཏང་མི་མང་པོ་ཅིག་ལ་ཤ་མོ་དེ་ནི་ང་ཚོ་རྩི་ཤིང་རེད་བསམ་མཁན་གྱི་དོགས་པ་མང་པོ་ཅིག་རེད་དྲན་གྱི་ཡོད་རེད། ཨ་ནི་མང་པོ་ཅིག་གིས་ད་ཤ་མོ་དེ་རྩི་ཤིང་མ་རེད་དྲན་མཁན་འདྲ་ཡོད་སྲིད་རེད། ཡིན་ནའི་ཚན་རིག་གཞི་བཟུང་བྱས་པ་ཡིན་ན་ཤ་མོ་དེ་ང་ཚོ་གི་རྩི་ཤིང་མ་རེད་ལབ་ནས་ལབ་རེད། ག་ཅི་ལབ་ན་རྒྱུ་མཚན་མང་པོ་ཅིག་ཡོད་རེད། དཔེ་ཆ་བཞག་ན་ད་རྩི་ཤིང་འདྲ་བོ་ཆ་བཞག་པ་ཡིན་ན་རྩི་ཤིང་དེ་ནི་དང་པོ་ཉིད་དང་པོ་དེ་རང་ཉིད་ཤ་མོ་དང་རྩི་ཤིང་ཁོ་རང་གཉིས་སྐྱེ་ལྡན་ཡིན་པ་གཅིག་པ་བྱས། སྐྱེ་ལྡན་གྱི་ཁྱད་ཆོས་བདུན་པོ་ཚང་རྒྱུ་དེ་ཡང་གཅིག་པ། དེ་ཙམ་དུ་མ་ཟད་ཤ་མོ་དང་རྩི་ཤིང་དེ་རང་གཉིས་ནི་ང་ཚོས་ཀྱི་ཕྲ་ཕུང་གི་དབྱེ་བ་ཐོག་ནས་དཔྱད་བཞག་ན་ཉིང་ལྡན་ཡིན་པ་གཅིག་པ་ཆགས་བསྡད་ཡོད་རེད། ཉིང་ལྡན་ལབ་ན་ང་ཚོའི་ག་ལ་ཡོད་རེད། ད་ལྟ་ང་ཚོའི་ཕྲ་ཕུང་ཁོ་རང་ནང་ལོགས་ལ་ནི་སྐྱེ་མོས། ད་ཕྲ་ཕུང་འདི་ཁོ་རང་སྐྱེ་མོས་བྱོས་ར། ཕྲ་ཕུང་གི་སྐྱེ་མོས་ནང་ལོགས་ལ་ལྟེ་སྙིང་ཡོད་པ་གང་ཞིག་ལྟེ་སྙིང་འདི་ཡང་ཤུན་པ་ཅིག DNA དེ་ཚོ་ཤུན་པ་ཅིག་ན་ཡོད་རྒྱུ་ཅིག་ལ་ང་ཚོས་ཀྱི་ཨ་ནི་ཉིང་ལྡན་ལབ་ནས་ལབ་ཡོད་ར། གལ་སྲིད་ལྟེ་སྙིང་འདི་DNA དེ་ལ་གལ་སྲིད་ཤུན་པ་མེད་པས་ན་ཁོ་ལྟེ་སྙིང་ངེས་པ་འདྲ་ཅིག་དང་ཁོའི་གི་ག་ལབ་རེད། ས་མཚམས་འདྲ་གལ་ཆེ་ཡ་མེད་དུས་ཙམ་ལ་དེ་འདྲའི་དེ་ལ་ང་ཚོས་ཀྱི་ཉིང་བྲལ་ལབ་ཡོད་རེད། ད་ཤ་མོ་དང་ཡིན་ནའི་རྩི་ཤིང་གཉིས་ཀ་ལོ་ཉིང་ལྡན་ཡིན་པ་གང་ཞིག་ལ། ཁོ་རང་གཉིས་གཉིས་ཀ་ལོ་ས་ཆ་གནས་མ་སྤོས་ནས་འགྲོ་མཁན་དེ་རེད། ད་ང་ཚོ་མི་དང་སེམས་ཅན་འགྲོ་ཤེ་ན་ཆུ་བཟང་ས་དང་རྩྭ་བཟང་ས་ལ་ད་གནས་སྤོས་ནས་འགྲོ་ཐུབ་ཡ་ཡོད་ར། ཡིན་ན་ཡང་རྩི་ཤིང་དང་ཤ་མོ་གཉིས་ཀ་ལོ་ས་ཆ་གཅིག་ལ་སྐྱེས་བཞག་རྒྱུ་དེ་ད་ག་རང་འཚོ་བསྡད་པ་མ་གཞི་ཨ་འདྲས་འཁྱོམས་ནས་འགྲོ་ཡ་དེ་འདྲས་ཡོད་མ་རེད། བྱས་ཙང་ཨ་ནི་ཉིང་ལྡན་གྱི་སྐྱེ་ལྡན་ཞིག་དང་གནས་སྤོས་ཐུབ་ཡོད་མ་རེད། ཡིན་ན་ཡང་ཤ་མོ་དང་རྩི་ཤིང་བར་ག་རེ་གི་ཁྱད་པར་ཤུགས་ཆེ་ཤོས་དེ་ག་འགྲོ་ལབ་ན། ཤ་མོ་འདྲ་མཚོན་པ་ཡིན་ན་ད་ང་ཚོ་གི་ཤི་རོ་ད་སེམས་ཅན་དང་རྩི་ཤིང་དང་དེ་ཚོ་རུལ་འགྲོ་དུས་ཙམ་ལ་འདི་གི་ནི་ད་འདི་རུལ་བའི་གི་མཚམས་ད་ད་ཁོ་ཤི་འགྲོ་དུས་ཁོའི་གི་རྫས་ཀྱི་ངོ་བོ་བརྗོད་ར། འོ་འདི་ནི་ཤ་མོ་གིས་ལེན་ནས་ནི་འདི་དེ་ནི་རྫས་རུལ་བཅུག་ཡ་དང་དེ་འདྲས་ཀྱི་ཐོག་ནས་ནི་ཤ་མོ་དེ་ཚོ་ནི་ག་རེ་ད་ཤི་རོ་དེ་ག་ལ་བབས་ཡོང་དུས་ཙམ་ལ་ཤ་མོ་དེ་གིས་ནི་དེ་ནས་བཅུད་དེ་ཡར་འཐེན་ནས་ནི་རྩི་ཤིང་དང་སེམས་ཅན་ཤི་ཚད་ཀྱི་དེ་ཚོ་རུལ་བཅུག་ཡ་ལ་ཕན་ཐོགས་ཡོད་ར། ད་དེ་རང་བྱུང་ཁམས་ནང་ལོགས་ལ་གཙང་མ་བཟོ་མཁན་འདྲ་ཆགས་བསྡད་ཡོད། དེ་ལ་ང་ཚོ་གི་སི་ཀེ་ཝེན་ཇར་ལབ་ཡོད་ར། བྱས་ཙང་ད་ཡིན་ན་ཡང་ཤ་མོ་ཁོ་རང་ལ་ག་རེ་ར་ཡོད་རེད། ཤི་རོ་དེ་ཚོ་གི་ནང་ལོགས་ལ་རྫས་དེ་ཁོ་རང་གིས་ནི་བཅུད་སུ་ཡར་བླངས་ནས་ཁོ་རང་ཚོ་ཡར་འཚོ་ཐུབ་པ་ལ་ཕན་ཐོགས་ཡོད་ར། བྱས་ཙང་ཁོ་ཚོ་ཤ་མོ་འདྲ་མཚོན་པ་ཡིན་ན་སོ་སོ་སོ་གི་ཟས་དེ་བཟོ་ཐུབ་ཡོད་མ་རེད། ཡིན་ན་ཡང་རྩི་ཤིང་འདྲ་མཚོན་པ་ཡིན་ན་མང་པོ་ཅིག་ཉི་འོད་ཟས་སྦྱོར་བྱས་པ་དེ། ཉི་འོད་ཟས་སྦྱོར་ལབ་ན་ཕོ་ཊོ་སིན་ཐེ་སིས་ལབ་ཡོད་ར། ཕོ་ཊོ་སིན་ཐེ་སིས་འདི་ནང་ལོགས་ལ་ཁོ་ཚོའི་གི་ཤ་མོ་དང་རྩི་ཤིང་ནང་ལོགས་ཁོ་རང་གི་ཕྲ་ཕུང་གི་ཆ་ནས་ཤ་མོ་དང་རྩི་ཤིང་ཁོ་རང་གཉིས་ཕྲ་ཕུང་གི་སྤྱིའི་ཆ་ནས་ཁོ་རང་གཉིས་ཉིང་ལྡན་ཡིན་པ་གཅིག་པ་རེད་དེ། ད་ཕྲ་ཕུང་འདི་འདྲ་བའི་གི་ཤ་མོ་གི་ཕྲ་ཕུང་དང་རྩི་ཤིང་གི་ཕྲ་ཕུང་ནང་ལོགས་ལ་ཁྱད་པར་ཤུགས་ཆེན་པོ་ག་རེ་འགྱུར་འདུག་ལབ་ན། ཨ་ནི་རྩི་ཤིང་གི་ཕྲ་ཕུང་ནང་ལོགས་ལ་ང་ཚོས་ཀྱི་ད་ ད་ལྟ་ལྗང་ཚའི་དབང་གྲགས་ལབ་དེ་ཡོད་རེད། ཡིན་ན་ཡང་ཤ་མོ་གི་ཕྲ་ཕུང་ནང་ལོགས་ལ་ལྗང་ཚའི་དབང་གྲགས་མེད་པའི་རྒྱུ་མཚན་ལ་བརྟེན་ནས་ཁོ་རང་ཉི་མའི་འོད་དང་ཆུ་དང་ཨ་ནི་དུག་རླངས་ད་ལྟ་ཀར་བོན་ཌའི་ཨོག་སའིཌ་དེ་རང་ཚོ་གསུམ་ཡོད་པའི་གི་ཨ་ནི་དེ་ཚོ་གསུམ་མཉམ་དུ་བྱུང་བ་ཡིན་ན་ལྗང་ཚའི་དབང་རྩ་གི་ཨ་ནི་ག་ཅི་བ་ལབ་ན་དེ་ཚོ་ཨ་ནི་རྫས་ཀྱི་ངོ་བོ་ལ་གྱུར་ནས་ཨ་ནི་ཟས་ཀྱི་ནུས་པ་བསྐྲུན་ཐུབ་ཡོད་ར། ཡིན་ན་ཡང་ཤ་མོ་ལ་འདི་ལྗང་ཚའི་དབང་གྲགས་མེད་པའི་རྒྱུ་མཚན་ལ་བརྟེན་ནས་ཉི་མ་དང་ཆུ་དང་དུག་རླངས་ག་ཚད་ཡོད་ན་ཡང་འདི་ཟས་སྒྲུབ་ཐུབ་ཡོད་མ་རེད། བྱས་ཙང་ཤ་མོ་རིགས་འདི་ནི་རྩི་ཤིང་དང་སེམས་ཅན་ཤི་ཚར་རྒྱུ་འདི་གི་རྫས་ཀྱི་ངོ་བོ་དེ་འདི་ཡར་ལེན་ནས་ཁོ་རང་ཚོ་འཚོ་ཐུབ་པ་བྱེད་ཐུབ་ཡོད་རེད། བྱས་ཙང་འདི་འདྲས་ཀྱི་ཆ་ནས་སྤྱིར་བཏང་འཚོ་བཅུད་ལེན་སྟངས་ཀྱི་ཆ་ནས་མ་འདྲ་བ་ཅིག་ཆགས་བསྡད་ཡོད་རེད། གཉིས་པ་འདི་ནི་ད་ང་ཚོ་ད་ཅི་ངས་ནས་གཅིག་འདི་ངས་ག་ཞུ་རེད། ཕྲ་ཕུང་ནང་ད་ང་ཚོ་ཕྲ་ཕུང་གི་ཕྱི་ཡི་ཁོར་ཡུག་དང་ནང་གི་ཁོར་ཡུག་ལ་བཤད་ཡོང་དུས་ཙམ་ལ་ཕྲ་ཕུང་གི་ནང་གི་ཁོར་ཡུག་ནང་ལོགས་བཤད་ཡོང་དུས་ཕྲ་ཕུང་ནང་ལོགས་ལ་ད་ང་ཚོ་དབང་གྲགས་མང་པོ་ཡོད་ར། ཡིན་ན་ཡང་ཤ་མོ་གི་ནང་ལོགས་ལ་དབང་གྲགས་ག་རེ་ཚང་ཡོད་པ་ལ་རྩི་ཤིང་ཡོད་པ་འདི་ད་ལྟ་རྩི་ཤིང་ནང་ལོགས་ལ་ད་ལྟ་ང་ཚོའི་གི་ལྗང་ཚའི་དབང་གྲགས་ཨ་ནི་ང་ཚོའི་གི་ཀློ་རོ་པ་ལཱསྚ་ལབ་ད་འོ་འདི་ཡོད་མ་རེད། ཡིན་ན་ཡང་ཤ་མོ་ནང་ལོགས་ལ་འོ་འདི་ཡོད། ཤ་མོ་ནང་ལོགས་ལ་འོ་འདི་ཡོད་མ་རེད། རྩི་ཤིང་ནང་འོ་འདི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཉི་འོད་ཟས་སྤྱོད་བྱེད་ཐུབ་ཡོད་མ་རེད། ཡིན་ན་ཡང་ད་གཉིས་པ་འདི་ག་ལབ་ན་ད་ཕྲ་ཕུང་གི་ཤུན་པ་བརྗོད་ར། ཕྲ་ཕུང་ཁོ་རང་གི་ཤུན་པ་ད་ལྟ་ང་ཚོའི་གི་སེལ་མེམ་བྷ་རེན་ལབ་ད་འོ་འདི་སེལ་མེམ་བྷ་རེན་འདི་ཕྲ་ཕུང་གི་ཤུན་པ་འདི་རྩི་ཤིང་ནང་ལོགས་ག་རེ་གིས་གྲུབ་བཞག་རྒྱུ་ལབ་ན། ཨ་ནི་ཁའི་ཊིན་ལབ་ནས་གཅིག་གིས་གྲུབ་བཞག་རྒྱུ་གཅིག་ག་རེ་ཁའི་ཊིན་ལབ་དེ། ཁའི་ཊིན་ལབ་དེ་ད་ལྟ་ང་ཚོ་ཤ་མོ་ནང་ལོགས་ལ་ཨ་ནི་གྲུབ་པ་གཅིག་བྱས། ཡིན་ན་ཡང་རྩི་ཤིང་ནང་ལོགས་ལ་ཨ་ནི་ཕྲ་ཕུང་གི་ཤུན་པ་དེ་ག་རེ་གིས་གྲུབ་བཞག་ལབ་ན་སེ་ལུ་ལོ་སི་ལབ་དེ་གིས་གྲུབ་བཞག་ཡོད་ད། སེ་ལུ་ལོ་སི་ལབ་དེ་རྩི་ཤིང་གི་ཤུན་པ་དེ་ཁོ་རང་ག་རེ་གིས་གྲུབ་བཞག་རྒྱུ་རེད་ལབ་ན་ཨ་ནི་ང་ཚོ་གི་ད་ད་ལྟ་འདི་ནང་ལོགས་ལ་ཕྲ་ཕུང་གི་ཤུན་པ་ལབ་ཡོང་དུས་ཙམ་ལ་ཕྲ་ཕུང་གི་སེལ་མེམ་བྷ་རེན་ཙམ་ལབ་ཡོད་མ་རེད། སེལ་མེམ་བྷ་རེན་སྒང་ལ་ཡང་བསྐྱར་གྱི་ཨ་ནི་ང་ཚོའི་ག་ལབ་རེད། ཡང་བསྐྱར་གྱི་ཤུན་པ་ཐོད་པ་ཅིག་ཡོད་ར། འོ་དེ་ལ་ང་ཚོས་སེལ་ཝོལ་ལབ་ནས་ཡོད། སེལ་ཝོལ་ལབ་ནས་སྤྱིར་བཏང་ཝོལ་ལབ་དུས་ཙམ་ལ་ང་ཚོས་ཀྱི་གྱང་འདྲ་བརྩི་གི་ཡོད་ར། ད་ལྟའི་གནས་སྐབས་དེ་ལ་ཁོ་ནི་སྐྱེ་མོ་གཅིག་གི་སྟེང་དུ་ཡང་བསྐྱར་ནི་ང་ཚོས་ཀྱི་རིམ་པ་ཐོད་པ་ཅིག་ཡོད་དུས་རིམ་པ་དེ་ལ་ང་ཚོས་ཀྱི་དབྱིན་ཇིའི་ཐ་སྙད་སེལ་ཝོལ་ལབ་ནས་བཏགས་བཞག་རེད། བྱས་ཙང་ང་ཚོ་བོད་ཡིག་ནང་ལ་ཕྲ་ཕུང་གི་ཤུན་པ་ལབ་ནས་ཡོད་རེད། བྱས་ཙང་རྩི་ཤིང་ནང་མཚོན་པས་ན་ཕྲ་ཕུང་གི་ཤུན་པ་འདི་ག་རེ་གིས་གྲུབ་བཞག་རེད་ལབ་པ་ཡིན་ན། ད་ལྟ་ང་ཚོ་གི་སེ་ལུ་ལོ་སི་ལབ་དེ་གྲུབ་པ་དང་ཤ་མོ་རིགས་འདི་ནི་ང་ཚོ་གི་ད་ལྟ་ཁའི་ཊིན་ལབ་དེ་གྲུབ་བཞག་ཡིན་ན་ཡང་ཕྲ་ཕུང་གི་སྐྱེ་མོ་གཉིས་ཀ་ད་ལྟ་ཤ་མོ་དང་རྩི་ཤིང་གཉིས་ཀ་ནང་ལོགས་ཡོད་རྒྱུ་གི་ཕྲ་ཕུང་གི་སྐྱེ་མོ་འདི་ག་རེ་གྲུབ་བཞག་ལབ་ན། ཨ་ནི་ཚི་ཤ་དང་ཚི་ཤ་རིམ་པ་གཉིས་ལྡན་དང་དེ་བར་ལ་ནི་ང་ཚོ་གི་སྤྲི་དཀར་དེ་འདྲས་ཀྱིས་གྲུབ་བཞག་ར། དེ་ཚོ་ང་ཚོས་དེ་སྔོན་མ་ནས་ལོ་རིམ་དང་པོ་སྐབས་སུ་ཏོག་ཙམ་ངོ་སྤྲོད་བྱས་ཡོད་རེད། ད་དེའི་ཞིབ་ཚགས་དེ་ལོ་རིམ་གསུམ་པའི་ནང་ལོགས་ལ་ང་ཚོ་གི་སྐྱེ་དངོས་རྫས་སྦྱོར་ཚན་རིག་ཐོག་ནས་ནི་བྷ་ཡོ་ཁེ་མི་སི་ཊི་རི་ནང་ལོགས་ཏོག་ཙམ་ངོ་སྤྲོད་བྱེད་ཀྱི་རེད། ད་དེ་ནས་ཤ་མོ་ཁོ་རང་ད་གི་ཤ་མོ་གི་ཁྱད་ཆོས་དེ་འགྲེལ་བཤད་རྒྱག་ཡོང་དུས་ཙམ་ལ་ནི་དང་པོ་ང་ཚོ་ཤ་མོ་དེ་ནི་སྐྱེ་ལྡན་རིགས་ཚང་མ་ལ་མ་འདྲ་དང་གཅིག་ང་ཚོ་དང་ཤོས་བལྟས་ཡོང་དུས་ཙམ་ནས་ནི་ད་སྐྱེ་ལྡན་ལ་དབྱེ་བ་ཧ་ལས་པ་མང་པོ་འདུག་ད་དེ་ཡིན་དུས་ཙམ་ལ་དེ་ང་ཚོ་གི་སྐྱེ་དངོས་ཚན་རིག་ནང་ལོགས་ལ་མར་ནི་སློབ་སྦྱོང་བྱེད་ཡ་ཆེད་དུ་སྟབས་བདེ་བོ་བྱས་ནས་མར་སྡེ་ཚན་ནང་དབྱེ་བ་ཕྱེ་ཡོང་དུས་ཙམ་ལ་ཤ་མོ་དེ་ཁོ་རང་སྡེ་ཚན་ལོགས་ཀ་ཅིག་ཆགས་འགྲོ་ཡོད་ར། དེ་ང་ཚོ་གི་ག་ལབ་ན་ནི་ཤ་མོ་གི་སྡེ་ཚན་ལ་ནི་ཕང་གའི་ལབ་ཡོད་ར། ད་ཤ་མོ་སྡེ་ཚན་འདི་ནི་ཤ་མོ་གི་ཁམས་ནང་ཚུད་འགྲོ་ཡོད་རེད། འདི་ཡང་ཤ་མོ་འདི་ནི་ག་རེ་ལབ་ན་ཕྲ་ཕུང་དབྱེ་བ་ཕྱེ་བས་ན་ཕྲ་ཕུང་འདི་ཉིང་ལྡན་ཕྲ་ཕུང་། ཉིང་ལྡན་ཕྲ་ཕུང་ལབ་དུས་ཙམ་ལ་ནི་ང་ཚོ་གི་ཡུ་ཁ་རི་ཡོཊ་ལབ་དེ་ཆགས་བསྡད་ཡོད་ར། འདི་ཙམ་དུ་མ་ཟད་ཡུ་ཁ་རི་ཡོཊ་ཡིན་པ་མ་ཟད་ནི་ཡུ་ཁ་རི་ཡོཊ་འདི་ཉིང་ལྡན་ཕྲ་ཕུང་འདི་ཕྲ་ཕུང་གཅིག་གིས་གྲུབ་བཞག་རྒྱུ་གི་ནི་སྐྱེ་ལྡན་ཅིག་རེད་པས་ལབ་ན་དེ་མ་རེད། བྱས་ཙང་ཁོ་ཧ་རན་ཕྲ་ཕུང་མང་པོ་ཅིག་གིས་གྲུབ་བཞག་རྒྱུ་གི་སྐྱེ་ལྡན་ཅིག་ཤ་མོ་ཅིག་མཚོན་པ་ཆ་བཞག་ན་ཤ་མོ་འདི་ཕྲ་ཕུང་ཉིང་ལྡན་ཕྲ་ཕུང་ཧ་ལས་པ་མང་པོ་ཅིག་ཡར་ཚོགས་ནས་ཨ་ནི་སྐྱེ་ལྡན་ཅིག་གི་རྣམ་པ་དང་ཞིག་བསྐྲུན་གྱི་ཡོད་དུས་ཙམ་ལ་འདི་ལ་ང་ཚོ་ག་ལབ་རེད། ཕྲ་ཕུང་མང་ལྡན་གྱི་སྐྱེ་ལྡན་ལབ་བསྡད་ཡོད་ར། ད་འོ་དེ་ཨིན་ཇི་ཐོག་ནས་ང་ཚོ་གི་ multicellular organism ལབ་དེ་ཆགས་བསྡད་ཡོད་རེད། ཨ་ནི་ཕྲ་ཕུང་ཁོ་རང་གི་ཨ་ནི་ཤུན་པ། ཕྲ་ཕུང་གི་ཤུན་པ་ལབ་དུས་སེལ་ཝོལ་ལབ་ཡོད་ར། ཕྲ་ཕུང་ཤུན་པ་འདི་ག་རེ་གིས་གྲུབ་བཞག་ལབ་ན་རྫས་ཁའི་ཊིན་ལབ་དེ་གིས་གྲུབ་བཞག་ར། ད་ང་ཚོ་རྫས་ཁའི་ཊིན་དང་དེ་ཚོ་རྗེས་ནས་སྟོན་ཡ་བྱེད། ན་ཁོ་ཚོའི་གི་ཟས་ཀྱི་སྤྱོད་སྟངས་ཟས་སྒྲུབ་སྟངས་དེ་ག་ལབ་ན་ཨ་ནི་སེམས་ཅན་དང་རྩི་ཤིང་དེ་ཚོ་ཤི་འགྲོ་དུས་ཙམ་ལ་ཤི་འགྲོ་ཡོང་དུས་ཁོ་ཚོའི་གི་ད་ཕུང་པོ་བརྗོད་ར། འོ་དེ་ལ་དེ་ནས་ཁོ་ཚོའི་གི་བཅུད་དེ་ཡར་བླངས་ཡོང་དུས་ཙམ་ལ་དེ་ནི་ཕུང་པོ་དེ་ནི་ལུད་ཀྱི་ངོ་བོ་ལ་གྲུབ་པ་ལ་ཕན་ཐོགས་བྱུང་ཡོད་ར། ཨ་ནི་ཤ་མོ་ཁོ་རང་མཚོན་པས་ན་དེ་ཚོ་བརྒྱུད་ནས་ཟས་བཅུད་ལེན་ཡ་བྱ་རྒྱུ་དེ་འཚོ་གནས་ཐུབ་པ་དང་དེ་འདྲའི་སྒང་ལ་ཕན་ཐོགས་ཡོད་རེད་ར། ཨ་ནི་ཤ་མོ་འདི་སྤྱིར་བཏང་ང་ཚོ་གི་ཞིབ་དཔྱད་ཤ་མོའི་ནང་ལོགས་ལ་གཞན་ཡང་ཤ་མོ་འདི་ལ་ཞིབ་དཔྱད་ཡང་ལབ་ཡོད་རེད་ཟེར། ཞིབ་དཔྱད་ལབ་དུས་ཙམ་ད་ཁོ་ཞིབ་བཤེར་བཏང་མཁན། ད་ང་ཚོ་གི་ཁ་ལག་དང་མ་སོང་ནས་མོ་གོ་ཡོད་ནི་ཚོ་ད་ཞིབ་དཔྱད་ལའི་སེ་སི་བྱེད་ཀྱི་ཡོད་རེད་ལ། ད་དེ་འདྲ་དེ་ལ་ཞིབ་དཔྱད་ལབ་དུས་ཙམ་ལ་ར། ཤ་མོ་ནི་ཤི་ཚར་བའི་རྩི་ཤིང་དང་སེམས་ཅན་རྣམས་ཞིབ་དཔྱད་བྱེད་ཅིང་ཟས་བཅུད་ལེན་གྱི་རེད། ཞིབ་དཔྱད་བྱེད་ཅིང་ལབ་དུས་ཙམ་ལ་དེ་འདྲས་ཞིབ་བཤེར་བཏང་ནས་དེ་ནས་ཟས་བཅུད་ཡང་ལེན་གྱི་ཡོད་རེད། བྱས་ཙང་ཤ་མོ་རིགས་དེ་ཚོ་ལ་ང་ཚོས་ག་ལབ་ཡོད་རེད། ཨ་ནི་སི་ཀེ་ཝེན་ཇར་ལབ་ཡོད་རེད། ད་གཙང་མ་བཟོ་མཁན། ཁོར་ཡུག་རང་བཞིན་གྱིས་གཙང་མ་བཟོ་མཁན་ཡང་ལབ་ཡོད་རེད།